ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་སློབ་ཚན་འདི་ཡིན། ག་རེ་ཟ། སྒྲུང་གཉིས་ཡོད་རེད་བ། ད་སྒྲུང་གཉིས་དེ་ཨ་ནི་སྒྲུང་གཉིས་འདི་བརྒྱུད་ནས་རྣམ་པ་ཚོ་གི་མིང་ཚིག་ཟུར་འདོན་བྱས་བྱས། བྱ་ཚིག་ཟུར་འདོན་བྱས་བྱས། རྣམ་པ་ཚོ་ད་མིང་ཚིག་བྱ་ཚིག་ད་སྔོན་མ་སྦྱངས་ཚར་ར་མང་པོ། བྱས་ཙང་རེད་བ། ད་དེ་རིང་སྒྲུང་འདི་ག་རེ་རེད་ལབ་ན་མདོར་བསྡུས་མ་ལབ་པ་ཡིན་ན་རེད་བ། སྒྲུང་འདིའི་ནང་ལོགས་ལ་ཨ་ནི་རི་བོང་གཅིག་དང་རུས་སྦལ་གཅིག་གི་སྒྲུང་གཅིག་བྱས། སྒྲུང་གཉིས་པ་དེའི་ནང་ལོགས་ལ་པཱ་ལགས་གཅིག་དང་བུ། ཨ་ནི་བུ་གླེན་པ་ཟེར་ནས་ད་སྒྲུང་དེ་མིང་ལ་རེད་བ། ཕ་བུ་གླེན་པ་ཟེར་ཡ་ཅིག་ཡོད་རེད། འདི་གཉིས་སྒྲུང་འདི་སྒང་ལ་རྣམ་པ་ཚོ་ངས་འདུག་ཡོང་གི་ཡིན། འགྲེལ་བཤད་བྱེད་ན་བསམ་སོང་ར། ད་དང་པོ་སྒྲུང་བཤད་ཡ་སྒྲུང་ཡག་པོ་ཉན་རོགས་བྱེད་རེད་བ། ད་དང་པོ་ཡིན་ད། ཨ་ནི་ད་ང་ཚོ་སྒྲུང་དེ་མ་དང་པོ་དེ་ལ་སྒྲུང་མདོར་བསྡུས་མ་བྱས། རྗེས་ལ་རྒྱས་པ་འདོན་དགོས་རེད་བ། ད་དང་པོ་དེ་ལ་ག་རེ་ལབ་ན་རི་བོང་དང་རུས་སྦལ་ལབ་གཉིས་ཡོད་རེད་བ། ད་ཁོ་གཉིས་ཉི་མ་གཅིག་རེད་བ། ཨ་ནི་ག་རེ་བྱེད་ལབ་ན་ཁོ་གཉིས་ཅག་གིས་ད་བསྡད་ས་དེ་ཤིང་ནགས་ཤིག་ནང་བསྡད་ཀྱི་ཡོད་རེད་བ། ད་ཁོ་གཉིས་ག་རེ་ལབ་ལབ་ན། ད་དེ་ང་གཉིས་རྒྱུག་ཤར་འགྲན་བསྡུར་བྱེད་དགོས་རེད་བ། ང་གཉིས་ག་རེ་རྒྱུག་ཤར་འགྲན་བསྡུར་བྱེད་དགོས། རི་བོང་གིས་ལབ་རེད། རུས་སྦལ་ག་རེ་ལབ་རེད། འགྲིག་གི་རེད། ཡིན་དེ་ཡིན་ལབ་རེད་བ། ད་ཁོ་གཉིས་རྒྱུག་ཤར་འགྲན་བསྡུར་བྱེད་དུས་ད་སང་ཉིན་དེ་ཁོ་གཉིས་རྒྱུག་ཤར་འགྲན་བསྡུར་བྱེད་ཡ་རེད་ད། ད་སང་ཉིན་འགོ་བཙུགས་རེད་བ། རི་བོང་དེ་དཔེ་མགྱོགས་པོ་རེད་བ། ལམ་སང་རྒྱུག་འགྲོ་ནི་རེད་བ། རུས་སྦལ་གྱིས་མཐོང་ས་མེད་རྒྱུ་དེ་འདྲ་བརླག་འགྲོ་རེད་བ། རྒྱུག་འགྲོ་རེད། རི་བོང་ག་རེ་བསམ་རེད། ད་ཁོ་ད་ང་ནོན་ཡ་ཁོ་ལ་ནོན་ཡ་དེ་ཅང་ཁོ་ར་མི་འདུག་ཟེར་བ། རེ་བ་ཁོ་ར་མི་འདུག་ཟེར། དེ་ལས་ང་དེ་བཞིན་ལྷོད་ལྷོད་བཞིན་ངལ་གསོ་བརྒྱབ་བཞག་ན་བསམ། ད་ཁོ་ངལ་གསོ་བརྒྱབ་དེ་རི་བོང་། རི་བོང་ངལ་གསོ་བརྒྱབ་དེ་མ་ཉིན་གཉིད་ཁུག་ཟེར་རྦད་གཉིད་ཁུག་རེད་བ། རུས་སྦལ་ཡར་འགྲོ་ཤེས་རེད་བ། རུས་སྦལ་འགྲོ་ནས་ད་ཐ་མ་དེ་ལ་ཁོ་རང་ཚོ་གི་ད་ལྟ་འདི་རེད་བ། རྒྱུག་ཤར་རུ་དེ་ཙམ་པ་ད་དེ་ལ་མཚམས་དེ་རེད། དེ་མཚམས་དེ་སླེབས་རེད། སླེབས་པ་དང་ཨ་ནི། རི་བོང་གཉིད་སད་དོ། གཉིད་སད་པ་དང་རུས་སྦལ་ལ་ད་འགྲོ་ཚར། ད་རི་བོང་བརྒལ་ཚར། ཕར་རི་དེ་སླེབས་ཚར། ད་རི་བོང་རྦད་རྒྱུག་ཤར་ལ་འགྲོ་ནས་རུས་སྦལ་ཕར་སླེབས་ཚར། ཐ་མ་དེ་རྒྱལ་ཁ་སུ་ཐོབ་རེད་ལབ་ན་རུས་སྦལ་ཐོབ་རེད་ཟེར། འོ་ད་དེ་སྒྲུང་འདི་རེད། ད་དེ་གསན་ཨ། གནའ་སྔ་མོ་ཞིག་ལ་སྤང་དང་མེ་ཏོག་ཤིང་སྡོང་འདྲ་མིན་ཡོད་པའི་ཡུལ་ལྗོངས་ཤིག་ཏུ། རི་བོང་ཞིག་དང་རུས་སྦལ་ཞིག་སྡོད་ཀྱི་ཡོད། ཉིན་ཞིག་རུས་སྦལ་དང་རི་བོང་གཉིས་གོ་བསྡུར་བྱས་ནས། ཁོ་གཉིས་སང་ཉིན་རི་རྩེ་བར་དུ་རྒྱུག་རྩལ་འགྲན་བསྡུར་བྱ་རྒྱུའི་ཁ་ཆད་བྱས་པ་རེད། རི་བོང་ནི་རླུང་ལྟར་རྒྱུག་འགྲོ་མཁན་ཞིག་ཡིན་པ་དང་། རུས་སྦལ་ནི་དལ་པོ་དང་ལྷོད་ལྷོད་ངང་འགྲོ་མཁན་ཞིག་ཡིན་པ་རེད། དེ་འདྲ་སོང་ཙང་རི་བོང་གི་བསམ་པར། ཁོའི་རུས་སྦལ་ཞིག་གིས་ངའི་རྗེས་ཟིན་ཐབས་གཏན་ནས་ཡོད་པ་མ་རེད་བསམ་ནས། ལམ་ཕྱེད་བར་དུ་མགྱོགས་པོར་རྒྱུགས་ནས། ཕྱི་མིག་ཅིག་ལྟ་དུས། རུས་སྦལ་མཐོང་སར་མེད་པས་ཁོ་ལྷོད་ལྷོད་བྱས་ནས་ངལ་གསོ་བརྒྱབ་སྟེ་གཉིད་ཤོར་བ་རེད། ཡིན་ན་ཡང་རུས་སྦལ་ངལ་གསོ་ཙམ་ཡང་མ་བརྒྱབ་པར་མུ་མཐུད་ནས་ཕྱིན་པས་རི་རྩེར་སྔོན་ལ་སླེབས་པ་རེད། རི་བོང་གིས་གློ་བུར་དུ་གཉིད་སད་ནས་རླུང་ལྟར་རྒྱུགས་ཀྱང་རུས་སྦལ་གྱི་རྗེས་མ་ཟིན་པ་རེད། རུས་སྦལ་ལ་རྒྱལ་ཁ་ཐོབ་པ་དང་རི་བོང་རྗེས་སུ་ལུས་པས་ངོ་ཚ་ཁ་སྐྱེངས་ངང་སྡོད་དགོས་བྱུང་བ་རེད། ད་དེ་སྒྲུང་འདི་རེད་རོ། བྱས་ཙང་སྔོན་མ་སྔོན་མ་ལུང་པ་གཅིག་གི་ནང་ལོགས་ལ་སྤང་དང་མེ་ཏོག་ཤིང་ཏོག་འདྲ་མིན་ཡོད་སའི་ལུང་པ་གཅིག་ནང་ལ་རི་བོང་ཞིག་དང་རུས་སྦལ་ཞིག་བསྡད་ཡོད་རེད། ཉི་མ་གཅིག་རུས་སྦལ་དེ་རི་བོང་གཉིས་ཨ་ནི་ཁོ་གཉིས་གོ་བསྡུར་བྱས་རེད། གྲོས་བསྡུར་བྱས་རེད། ཁོ་གཉིས་སང་ཉིན་རེད་བ། སང་ཉིན་དེ་ལ་རིའི་རྩེ་བར་དུ་ལ་ང་ཚོ་རྒྱུག་ཤར་གློད་ཀྱི་ཡིན་པས་ཟེར་གྲོས་བསྡུར་བྱས་རེད། རེད་བ། ད་གྲོས་བསྡུར་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་གཉིས་རིའི་རྩེ་ལ་ད་རྒྱུག་ཤར་འགྲན་བསྡུར་བྱས་རེད། རི་བོང་ནི་རླུང་ལྟར་འགྲོ་མཁན་ཞིག་ཡིན། ད་རི་བོང་མགྱོགས་དང་མ་མགྱོགས་རེད་བ། རླུང་བུ་ནང་བཞིན་དེ་རིགས་མགྱོགས་པོ་ཡོད་རེད། རུས་སྦལ་ག་འདྲ་ཡོད་ལབ་ན་རང་གཤིས་དེ་ད་རི་བོང་གི་རང་གཤིས་དེ་རླུང་ནང་བཞིན་མགྱོགས་པོ་ཡོད་རེད། རུས་སྦལ་གྱི་རང་གཤིས་དེ་ག་འདྲ་ཡོད་ལབ་ན་དལ་པོ་བྱས་ལྷོད་ལྷོད་ངང་འགྲོ་མཁན་དེ་རིགས་སེམས་ཅན་ཞིག་རེད། དེ་འདྲ་ཡིན་ཙམ་པ་ལ་རི་བོང་གིས་ག་རེ་བསམ་ལབ་ན། ཁོ་རུས་སྦལ་ང་ལ་རེད་བ། ང་ལ་འགྲན་བསྡུར་བྱེད་ག་ཡོང་གི་འདུག་ཟེར་བ། ངའི་གི་རྗེས་ཟིན་ཐབས་ཁོ་རྩ་བ་ནས་ཡོད་མ་རེད། དེ་འདྲས་བསམ་ནས་རེད་བ། ལམ་ཁ་ཕྱེད་ཀ་བར་དུ་མགྱོགས་པོ་རྒྱུགས་རེད། ལམ་ཕྱེད་བར་དུ་མགྱོགས་པོ་རྒྱུགས་ཟེར་བ། ཕྱི་མིག་ཅིག་ལྟ་དུས་ཟེར་ད་ཁོ་རྒྱུག་ཤར་མགྱོགས་པོ་གློད་ནས་རེད་བ། ཕྱི་མིག་ལྟ་རེད་བ། ཕྱི་མིག་ལྟ་དུས་ཙམ་པ་ལ་རུས་སྦལ་མཐོང་ས་ཡོད་མ་རེད། ཁོ་མགྱོགས་དྲགས་ནས་རེད་བ། ཨ་ནི་ད་ཁོས་ག་རེ་བྱས། ཨོ་ད་ང་དེ་ལྷོད་ལྷོད་བྱས་ནས་འགྲིག་འདུག་ཨ་བསམ་ནས་རེད་བ། ལྷོད་ལྷོད་བྱས་ནས་ངལ་གསོ་བརྒྱབ་རེད། ངལ་གསོ་བརྒྱབ་དུས་ཙམ་པ་ལ་ཨ་ནི་ངལ་གསོ་རྒྱག་ཡ་དེ་མང་དྲགས་ནས་རེད་བ། ཨ་ནི་གཉིད་ཤོར་རེད་ཟེར། ཡིན་ན་ཡང་རུས་སྦལ་ངལ་གསོ་དེ་བཅད་ཀྱི་མ་བརྒྱབ་ཙང་། ཁོ་མུ་མཐུད་ནས་མར་ཡོང་དུས་ར་ཁོ་ལྷོད་ལྷོད་མར་འགྲོ་གི་མ་རེད། ཨ་ནི་ཁོ་ལྷོད་ལྷོད་ཡོང་དུས་ཙམ་པ་ཁོ་རི་རྩེ་ལ་སྔོན་སླེབས་རེད། རི་བོང་ལམ་སང་ཐོབ་ཀྱི་ཁ་ལ་གཉིད་ཁུག་གཉིད་སད་ནས་མགྱོགས་པོ་རྒྱུག་འགྲོ་དུས་ཙམ་པ་ལ་རུས་སྦལ་ག་རེ་རུས་སྦལ་གྱི་རྗེས་ལ་ཟིན་ཐུབ་ཡོད་མ་རེད། བྱས་ཙང་རུས་སྦལ་དེ་རྒྱལ་ཁ་ཐོབ་པ་རེད། རེད་བ། རྒྱལ་ཁ་ཐོབ་པ་དང་རི་བོང་རྗེས་སུ་ལུས་པ། བྱས་ཙང་ རུས་སྦལ་ལ་རྒྱལ་ཁ་ཐོབ། རི་བོང་རྗེས་སུ་ལུས་ནས་དཔེ་ངོ་ཚ་ཐག་ཆོད་རེད་ཟེར། ངོ་ཚ་ཁ་སྐྱེངས་ལ་ནི་ཧང་སང་ངོ་ཚ་བོ་ཟེར་ཆགས་རེད། རེད་བ། ད་རི་བོང་འདི་འདྲ་མགྱོགས་པོ་ཡོད་རེད། རུས་སྦལ་གྱི་རྗེས་ཟིན་ཚེ་ཡོད་མ་རེད་ལབ་ན། ཨ་ནི། ད་དེ་དུས་ཙམ་པ་ག་རེ་བསམ་ག་རེ་ལབ་དགོས་ལབ། འདི་གི་སྒྲུང་འདི་གི་ནང་བསླབ་བྱ་ག་རེ་ཡོད་ལབ་ན། ག་དུས་ནས་ལེ་ལོ་བྱས་ཡོད་མ་རེད་ཟེར། ལེ་ལོ། ལེ་ལོ་གི་ཨ་ནི་ག་རེ་ཟེར། འདི་ཡོད་རེད། བོད་ཀྱི་གཏམ་དཔེ་ཅིག་ནང་ཡོད་རེད། ཕོ་ཟ་ནས་མ་ཕུང་ཉལ་ནས་ཕུང་ཟེར་ཡོད་རེད་བ། ཨ་ནི་མི་ཁ་ལག་ཟ་ནས་ཕུང་གི་མ་རེད་ཟེར་རེད་བ། ག་རེ་བྱས་ནས་ཕུང་གི་རེད་ལབ་ན། གཉིད་ཁུག་ན་ཕུང་གི་རེད་ཟེར། བྱས་ཙང་འོ་འདི་ནང་བཞིན་རེད་ད། ཟ་ནས་མ་ཕུང་ཉལ་ནས་ཕུང་ཟེར་ཡོད་རེད་བ། འོ་འདི་ནང་བཞིན་གྱི་རི་བོང་མགྱོགས་པོ་ཞེ་པོ་ཡོད་ཙང་ཁོ་རང་ཁོ་རང་གི་རེད་བ། ང་ད་མགྱོགས་པོ་ཞེ་པོ་ཡིན། ཉན་གི་མ་རེད། རྗེས་ཟིན་ཐུབ་གི་མ་རེད། ད་ང་ལ་འགྲན་བསྡུར་བྱེད་ཐུབ་གི་མ་རེད་བསམ་ནས་རེད་བ། ཁོ་དཔེ་ལྷོད་ལྷོད་ཅིག་བསྡད་དེ་རེད་བ། ཅི་ཅང་ལྷོད་ལྷོད་བྱེད་ཡ་མང་དྲགས་ནས། རུས་སྦལ་རྒྱལ་ཁ་ཐོབ་རེད་བ། བྱས་ཙང་འདི་ག་ལ་འོ་ལ་ནི་ལེ་ལོ་བྱེད་ཡ་ཡོད་མ་རེད་བ། ག་དུས་ནས་ང་ཡང་ང་ད་ཡང་དཔེ་མཁས་པ་ཡོད། སློབ་སྦྱོང་ད་དཔེ་མཁས་པ་ཡོད། ང་ད་སེམས་ཁྲལ་ཡོད་མ་རེད་ལབ་ན་ཉི་མ་གཅིག་ལྷག་སྲིད་ཀྱི་ད། བྱས་ཙང་འདི་ག་དུས་ནས་ང་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ལབ་ད་འདི་རེད་བ། སྒྲུང་འདི། ད་རི་བོང་དང་རུས་སྦལ་གྱི་སྒྲུང་གི་ནང་ལོགས་ལ། ག་རེ་བྱས་རེད་ལབ་ན། ཁྱེད་རང་སྒྲུང་མ་ཆ་ཚང་ཀློག་ཀློག་ཚར་བའི་རྗེས་ལ། ད་ག་རེ་བྱས་རེད། འདི་ཚོ་ཚང་མ་ནང་ནས་ཨ་ནི་ལན་རྒྱག་རེད་ད། གནའ་སྔ་མོ་སྤང་དང་མེ་ཏོག་ཤིང་སྡོང་འདྲ་མིན་ཡོད་པའི་ཡུལ་ལྗོངས་ཤིག་ཏུ་སུ་དང་སུ་བསྡད་ཀྱི་ཡོད། ད་འདི་ཁྱེད་རང་ཚོ་སྒྲུང་ཀློག་སོང་ན་ཨ་ནི་ལན་དེ་རག་གི་རེད་བ། རི་བོང་དང་རུས་སྦལ་གཉིས་ཀྱིས་གོ་བསྡུར་གང་ཞིག་བྱས་སོང་། ཁོ་གཉིས་གོ་བསྡུར་ག་རེ་བྱས་རེད། གྲོས་བསྡུར་བྱས་ཙང་གྲོས་བསྡུར་ག་རེ་བྱས་རེད་ཟེར། གསུམ་པ་དེ་ན་ག་རེ་རེད། རི་བོང་དང་རུས་སྦལ་གཉིས་ཀྱི་རང་གཤིས་ག་འདྲ་ཡོད། དེ་གི་ངས་ལ་རང་གཤིས་ལ་འགྲེལ་བཤད་རྒྱག་སོང་བ། དེ་ན་རི་བོང་གི་རང་གཤིས་ག་འདྲ་ཡོད་རེད། རུས་སྦལ་གྱི་རང་གཤིས་ག་འདྲ་ཡོད་རེད། འོ་ད་འདི་མ་ཁྱེད་རང་ཚོ་ལན་བྲིས་རེད་རོ། ངའི་རྗེས་ཟིན་ཐབས་གཏན་ནས་ཡོད་མ་རེད་བསམ་མཁན་དེ་སུ་རེད། ངའི་རྗེས་ལ་ཟིན་ཡ། ངའི་རྗེས་ལ་ཟིན་ཐུབ་ཡ་ལ་ཁོ་ཡོད་མ་རེད་ལབ་མཁན་དེ་སུ་རེད་ཟེར། མཐའ་མའི་རྒྱལ་ཁ་དེ་སུ་ལ་ཐོབ་བམ། ར། ན་མཐའ་མ་མཐའ་མ་དེ་རྒྱལ་ཁ་དེ་ལ་སུ་ལ་ཐོབ་རེད་ཟེར་རོ། ད་དེ་ལན་ལས་སླ་པོ་འདུག་སྒྲུང་ནི་མ་ཚད་རེད་དོ། ད་དེ་གཉིས་པ་དེ་ནང་ལོགས་ལ་ག་རེ་ལ་བར་སྟོང་རྒྱག་ཡ་རེད་རོ། རི་བོང་དང་རུས་སྦལ་རྒྱུག་རྩལ་བསྡུར་ནས་རི་བོང་ཤོར་བ་རེད་པས་ཐོབ་པ་རེད། གཉིས་དོ། གཉིས་ནང་གཅིག་བདམས་ཡ་བྱས། རུས་སྦལ་ལེ་ལོ་རེད་པས་བརྩོན་འགྲུས་ཅན་ཞིག་རེད་པས། ད་འདི་ཁྱེད་རང་གཉིས་བདམས་ཅིག་རི་བོང་ལས་རུས་སྦལ་མགྱོགས་པ་ཡོད་རེད། དལ་བ་ཡོད་རེད། ད་འདི་གཉིས་ནང་གཅིག་བདམས་ཡ་བྱས་རེད་བ། རི་བོང་རྗེས་སུ་ལུས་པས་སྐྱིད་པོ་བྱུང་ཡོད་རེད་པས་ཁ་སྐྱེངས་པོ་བྱུང་ཡོད་རེད་པས། ད་འདི་ཁྱེད་རང་གཉིས་ནང་གཅིག་བདམས་ཡ་རེད་བ། རུས་སྦལ་དེ་རིའི་རྩེར་སྔོན་ལ་སླེབས་པ་རེད་པས་རྗེས་ལ་སླེབས་པ་རེད། ད་འདི་གཉིས་ནང་ནས་གཅིག་བདམས་ཡ་བྱས་རེད་བ། འདི་བྱས། ད་འདི་ལྡོག་ཕྱོགས་རེད་བ། གཡོན། འདི་མར་ཀློག་ནས་གཡས་ཀྱི་ལྡོག་ཕྱོགས་ཟེར་ཡ་རེད། དང་དལ་པོ་ག་རེ། མགྱོགས་པོ་རེད་བ། ད་རྒྱལ་ར་ག་ད་རྒྱ་ལ་རྒྱལ་ལ་ག་རེ་རྒྱལ། ཨ་ནི་ག་རེ་འདི་མ་ཁ་ཐུག་འཐེན་ཐིག་འཐེན་ཡ་རེད། བརྩོན་འགྲུས་ཀྱི་ཨ་ནི་ལྡོག་ཕྱོགས་ག་རེ་འདི་ཐིག་འཐེན་ཡ་བྱས། སྔོན་གྱི་ལྡོག་ཕྱོགས་ག་རེ་རྗེས་རེད་བ། རྗེས་རེད་བ། འགྲོ་གི་ལྡོག་ཕྱོགས་ཨ་ནི་ག་རེ་དེ་འོ་དུ་མ་དེ་ཁ་ཐུག་ཁ་ཐུག་མ་འཐེན་ཡ་རེད་བ། ད་དེ་ཡ་འདིར་ད་དལ་པོ་དང་ལྷོད་པོ་ངང་སྡོད་མཁན་འགྲོ་མཁན་དེ་སེམས་ཅན་རུས་སྦལ་རེད་བ། རླུང་ལྟར་རྒྱུག་འགྲོ་མཁན་གྱི་སེམས་ཅན་དེ་ག་ཚོད་རེད། ད་ཟེར་རེད་བ། རི་བོང་ག་རེ་གཉིད་ཁུག་ནས་བསྡད་རེད་པས་རྒྱལ་ཁ་ཐོབ་ཡོད་རེད་པས། རུས་སྦལ་ག་རེ་ཅི་རེད། འོ་ད་འདི་མ་ཁ་ཐུག་ཁ་ཐུག་ཁ་ཐུག་མ་སྒྲུང་ཀློག་ནས་ཨ་རྣམ་པ་ཚོ་ཚར་རེད། ད་དེ་ལ་ཁ་ཁ་གཅིག་རེད་བ། ཁག་པོ་གཅིག་ཡོད་རེད་ད། སྦྱོང་ཚན། ད་འདི་དེ་བསམ་བློ་མ་བཏང་ན་རེད་བ། ཁག་པོ་ཁག་པོ་རུ་ཚོར་གི་རེད་ར། ད་སྒྲུང་མང་པོ་ཀློག་དགོས་རེད། ད་ངས་འདི་ནང་ལ་ག་རེ་ཡོད་ལབ་ན། བརྗོད་པ་ལྷུན་གྲུབ་ཟེར་ལབ་འདུག་བ། འདི་བརྗོད་པ་ཟེར་འདུག་བ། ཚིག་རིང་པོ་ཟེར་བ་བརྗོད་པ། བརྗོད་པ་དེ་འཁྲུག་འདིར་ཆ་ཚང་། འཁྲུག་སྐྱོར་རེད་ད། དེ་ཙང་འདི་འཁྲུག་སྐྱོར་དེ་ག་རེ་བྱས་རེད། ཁ་ཐུག་བཟོས་རེད་ད། ད་དཔེར་ན་ངས་ཀློག་གིན་ད། འཁྲུག་སྐྱོར་དེ་མར་ཀློག་གིན་ད། བྱས་གོས་བསྡུར་གཉིས་རུས་སྦལ་དང་རི་བོང་ཉིན་གཅིག་ལབ་ན་ད། དེ་ཚང་མ་མགོ་མཇུག་ལོག་དེར་ད་དེ་ནང་ཚིག་ཚང་མ། དེ་ཚང་ག་རེ་བྱས་ལབ་ན་ཁྱེད་རང་ཚོ་གིས་ར་སྒྲུང་དེ་ཀློག་སྒྲུང་དེ་ཀློག་ནས་ཨ་ནི་འདི་ཚིག་འདི་ཁ་ཐུག་བཟོས་རེད་ད། རེད་བ། ད་ནི་ཚིག་གཉིས་པ་ད་ག་རང་ར་ཞིག་ཡིན། རི་བོང་ནི་རླུང་ལྟར་འགྲོ་མཁན་རྒྱུག་ན་ད་འདི་ཁྱད་མཚར་ཤོས་ཆགས་འདུག་བ། ཀློག་དུས་ཙམ་པ། བྱས་ཙང་ད་འདི་ཚང་མ་མགོ་མཇུག་ལོག་དེ་རེད། བྱས་ཙང་འདི་ནང་ཚང་མ་འཁྲུག་དེ་རེད། འཁྲུག་ཙང་བརྗོད་པ་འཁྲུག་དེ་རེད་བ། བརྗོད་པ་འཁྲུག་སྐྱོར་དེ། ལྷུ་སྒྲིག་ལ་རེད། ཁ་ཐུག་བཟོས་ལ་རེད། གསུམ་པ་དེ་དང་རེད། ལྷོད་པོ་དང་དལ་པོ་ནི་རུས་སྦལ་ཅིག་ཡིན། འགྲོ་མཁན་ལ་ད་འདི་མ་ཚང་མ་མགོ་མཇུག་ལོག་དེ་རེད་བ། བྱས་ཙང་འདི་ཁ་ཐུག་བཟོས་རེད། ཐོབ་པ་རྒྱལ་ཁ་ལ་རུས་སྦལ་རེད་ལ་ད་འདི་ག་རེ་བྱས་རེད། ཁ་ཐུག་བཟོས་རེད་བ། ད་འདི་རྣམ་པ་ཚོ་གསལ་པོ་ཆགས་སོང་བ། འོ་ཡ། ད་རྗེས་ཀྱི་སྒྲུང་གཉིས་པ་དེར་ད། སྒྲུང་གཉིས་པ་དེ་ནང་ལ་ག་རེ་ཡོད་རེད། ད་སྒྲུང་གཉིས་པ་དེ་དཔེ་སྙན་པོ་ཡོད་རེད་ད། པ་ཕ་གཅིག་དང་བུ་གཅིག་ཡོད་རེད། ཨ་ནི་སེམས་ཅན་གཅིག་བོང་བུ་གཅིག་རེད་བ། བོང་བུ། ཨ་ནི་པ་ཕ་དེ་དང་བུ་དེ་གཉིས་ཀ་བོང་གུ་སྒང་ལ་ཞོན་འགྲོ་དུས་ཙམ་མི་མང་པོ་ཅིག་ལུག་འཚོ་མཁན་དེ་ནི་མི་མང་པོ་ཅིག་མཐོང་ནས་རེད་བ། ད་ཁོང་ཚོ་དེ་བོང་གུ་ལ་དཔེ་ཉེས་པ་བཏང་གི་འདུག་པ་ཕ་ཨ་མ་གཉིས་མ་པ་ཕ་དང་སྤུ་གུ་གཉིས་ཀ་བོང་གུ་སྒང་ཞོན་འགྲོ་དུས་དེ་འདྲ་ག་འདྲ་ཡིན་ན་བསམ་ནས་ལམ་སང་ག་རེ་བྱས་རེད། སྤུ་གུ་དེ་མར་བབས་བྱས་ནས་ཨ་ནི་པ་ཕ་ཞོན་འགྲོ་རེད། ད་ལམ་ཁ་ཕྱེད་ཀ་ཞིག་ལ་ཡང་མི་མང་པོ་ཐུག་ནས་ལ་ད་ཁོང་ཚོ་སྤུ་གུ་གི་བོང་གུ་ཁྲིད་འགྲོ་དུས་པ་ཕ་བོང་གུ་སྒང་ཞོན་ནས་དཔེ་རེད་ལས་ནས་རེད་བ། ད་ལམ་སང་པ་ཕ་དེ་མར་བབས་ནས་སྤུ་གུ་ཡར་བོང་གུ་སྒང་ཞོན་འགྲོ་རེད་བ། ད་ཡང་མི་མང་པོ་མཐོང་ནས་ད་ག་རེ་བྱས་རེད། ད་དེ་ཙམ་ལས། སྤུ་གུ་འདི་ནང་ཁོང་ཚོས་བསྡད་མི་འདུག་རྒན་གཞོན་གོ་རིམ་ཅི་ཡང་མི་འདུག་ག་རེ་ཟ། པ་ཕ་གིས་བོང་གུ་ཁྲིད་བྱས་ཁོ་རང་བོང་གུ་སྒང་ལ་ཞོན་འགྲོ་གི་འདུག་བུ་དེ། འོ་དེ་འདྲའི་ལ་ནས་ལམ་སང་ཡང་སྤུ་གུ་དེ་མར་བབས་ནས་ད་སུ་གཅིག་གིས་མ་ཞོན་ཕྱིན་མ་ཞོན་ནས་རེད་བ། ག་རེ་བྱས་རེད། བོང་གུ་གཅིག་པོ་ཁྲིད་འགྲོ་རེད་ད། པ་ཕ་དང་བུ་གཉིས་ཀ་ད་ག་རེ་བྱས་རེད། ཡང་མི་མང་པོ་ཅིག་ག་རེ་རེད། ད་པ་ཕ་བུ་ཅིག་ད་རེད། རེད་བ། ད་ལ་ད་ཁོ་གཉིས་ཀྱིས་བོང་གུ་ཁྲིད་འགྲོ་ནས་བོང་གུ་ཞོན་ཡ་མི་འདུག་ཞོན་གྱི་མི་འདུག་དེ་འདྲ་ག་འདྲས་ཡིན་ན། ཨ་ནི་ག་རེ་བྱས་མཐའ་མ་དེ་ལ་ག་རེ་བྱས་རེད། ཁོ་གཉིས་ཀ་གིས་གཉིས་ཀ་གིས་རུབ་བརྒྱབ་ནས་བོང་གུ་དེ་ཡར་བཀྱག་ནས་ཁྱེར་འགྲོ་རེད། འོ་ད་དེ་སྒྲུང་དེ་མ་ཐེངས་མ་གཅིག་ཀློག་གི་འདུག་ལོ། སྔོན་མ་ས་ཆ་ཞིག་ལ་ཕ་བུ་གཉིས་ཡོད་ཅིང་ཉིན་གཅིག་ཁོ་གཉིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་གནས་མཇལ་དུ་ཕྱིན། ལམ་བར་དུ་ཡུར་མ་ཡུར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས། ཁོ་ཚོས་ཨ་ཙི་དེ་འདྲའི་སྙིང་རྗེ་མེད་པ་ལའང་། བོང་བུ་དེར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་བུ་གཉིས་ཀྱིས་དེ་བདེན་པར་བསམ་ནས། ཕ་བོང་བུར་ཞོན། བུ་ཡིས་བོང་བུ་ཁྲིད་དེ་ཕྱིན་པ་རེད། ད་དེ་ག་ལ་རེད་ན་སྔོན་མ་སྔོན་མ་ས་ཆ་ཅིག་ལ་ཡང་པ་ཕ་ཅིག་དང་བུ་ཞིག་གཉིས་ཡོད་རེད། ཉི་མ་གཅིག་ཁོ་གཉིས་ཀ་དེ་བོང་བུ་ཅིག་ལ་ཞོན་ནས་ལྷ་ས་ལ་ཡང་གནས་མཇལ་ཕྱིན་པ་རེད། རེད་བ། ལྷ་ས་ལ། ལམ་ཁ་ལ་ད་ཞིང་ཁ་ལས་ཀ་བྱེད་མཁན་དེ་འདྲས་ཡུར་མ་བཞུར་བཞིན་པ་ཟེར་ན་ལས་ཀ་ཞིང་ཁ་ལས་ཀ་བྱེད་དེ་ཉིན་ཁ་ཤས་མི་ཁ་ཤས་ཅིག་མཐོང་ནས། ཁོ་ཚོས་ག་རེ་ལབ་ན་ཨ་ཙི་དེ་འདྲའི་སྙིང་རྗེ་མེད་པ་ལའང་ལབ་རོ། ད་ཨ་མ་དེ་འདྲའི་སྙིང་རྗེ་ཅེས་མི་འདུག་ཨ་ལབ། བོང་བུ་དེར་ཕ་བུ་གཉིས་ཀ་ཞོན་འདུག་བོང་བུ་དེ་ལ་པ་ཕ་དང་བུ་གཉིས་ཀ་ཞོན་ཏེ་བཞག་ཟེར་རོ། ཕ་བུ་གཉིས་ཀྱིས་ཨོ་ད་དེ་དངོས་གནས་བདེན་པ་རེད་འདུག་ཨ་བསམ་ནས་རོ། ག་རེ་བྱས་རེད། སྤུ་གུ་དེ་ལམ་སང་མར་བབས་ནས་པ་ཕ་བོང་བུ་སྒང་ལ་ཞོན། ཨ་ནི་སྤུ་གུ་བོང་བུ་ཁྲིད་འདུག་སེ་མར་འགྲོ་རེད་ཟེར། ཕྱིན་པ་རེད་ཟེར་རོ། གང་འཚམ་སོང་རྗེས་ད་ཁོ་གཉིས་གང་འཚམ་ག་ལ་གང་འཚམ་ལམ་ཁ་ཕྱེད་ཀ་འགྲོ་བྱས་པའི་རྗེས་ལ། ལུག་འཚོ་བཞིན་པའི་རྫི་བོ་ཁག་ཅིག་གིས་མཐོང་བས། ད་ལུག་རྫི་ཁ་ཤས་ཤིག་གིས་མཐོང་འདུག་ཁོ་ཚོས་དེ་འདྲའི་ཕ་ཞིག་འདུག་ད་དེ་འདྲའི་པ་ཕ་ཞིག་འདུག་ཁོ་རང་བོང་བུར་ཞོན་ནས་བུ་རྐང་ཐང་ལ་འགྲོ་རུ་བཅུག་འདུག་ཟེར་བ། ད་ག་ལ་འོ་ལབ་ན། པ་ཕ་དེ་བོང་བུ་སྒང་ལ་ཞོན་འདུག་ཟེར་བ། ཨ་ནི་སྤུ་གུ་དེ་གིས་བོང་བུ་ཁྲིད་ནས་སྤུ་གུ་གོམ་པ་རྒྱབ་འགྲོ་གི་འདུག་ཟེར། རྐང་ཐང་ལ་འགྲོ་གི་འདུག་ཟེར་བ། དེ་བས་ཕ་རྒན་ངོ་ཚ་ཐག་ཆོད་དེ་ཟེར། པ་ཕ་དེ་བས་ངོ་ཚ་ཐག་ཆོད་ནས་ག་རེ་བྱས་རེད། ཨ་ནི་བུ་བོང་བུ་ལ་བསྐྱོན་རེད་ཟེར། བུ་དེ་བོང་བུ་སྒང་ལ་བཞག་ཨ་ནི་སོ་སོ་པ་ཕ་ཁོ་རང་ཨ་ནི་རྐང་ཐང་ལ་གོམ་པ་རྒྱབ་འགྲོ་རེད་ཟེར། རྐང་ཐང་ལ་ཕྱིན། ཅུང་ཙམ་སོང་བ་ན་ད། ཏོག་ཙམ་འགྲོ་བྱས་པའི་རྗེས་ལ་སྐར་མ་15 20 ལམ་ཁ་ཅིག་འགྲོ་ནས་ངལ་གསོ་བཞིན་པའི་ཁ་ལོ་བ་གཅིག་གིས་མཐོང་བས་རེད་བ། རེད་བ། ཨ་ནི་དེ་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་ད་པ་ཕ་དང་སྤུ་གུ་གཉིས་མགོ་མཇུག་མེད་ཀྱི་བཞུགས་འདུག་ཨ་ནི་བུ་བོང་བུ་ལ་ཞོན་ནས་པ་ཕ་གིས་རྐང་ཐང་ཁྲིད་འདུག་དེ་འདྲའི་ག་འདྲ་ན་རེད་བ། དེ་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་བུ་བོང་བུར་ཞོན་ནས་ཕ་རྒན་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད། བུ་ངོ་ཚ་ཐག་ཆོད་དེ་ཁོ་གཉིས་ཀ་བོང་བུར་མ་ཞོན་པར་སྟོང་པར་ཁྲིད་དེ་ཕྱིན། ད་ཁོ་གཉིས་ཀ་བོང་བུ་ཞོན་ཡོད་མ་རེད། ད་བོང་བུ་པ་ཕ་ཡོད་མ་རེད། ཨ་ནི་སྤུ་གུ་ཡོད་མ་རེད། སྟོང་པ་སྟོང་རྐྱང་ཁྲིད་འགྲོ་རེད། ད་བོང་བུ་དེ་འདུག་བོང་བུ་དེ་སྟོང་པ་སྟོང་རྐྱང་རེད་འདུག་ད་དེ་ལ་དེང་ག་རེ་པ་ཕ་གིས་དེ་བོང་བུ་ཁྲིད་འགྲོ་གི་རེད། ཨ་ནི་སྤུ་གུ་དེ་བོང་བུ་སྒང་ཞོན་དེ་འདུག་ཨ་ནི་ད་ཁོ་གཉིས་ཀ་ཅི་རེད། གཉིས་ཀ་སྟོང་པ་སྟོང་རྐྱང་ཁྲིད་རེད། ཡང་རྩེད་མོ་རྩེ་མཁན་གྱི་སློབ་གྲྭ་སྤུ་གུ་ཁ་ཤས་ཤིག་གིས་རེད་བ་མཐོང་འདུག་ཡང་རྩེད་མོ་རྩེ་བཞིན་པའི་སློབ་ཕྲུག་ཁག་ཅིག་གིས་མཐོང་བས། ཨ་ནི་རྩེད་མོ་རྩེ་བསྡད་མཁན་གྱི་སློབ་ཕྲུག་ཁ་ཤས་ཤིག་གིས་མཐོང་ནས། དེ་འདྲའི་ཕ་བུ་གླེན་པ་གཉིས་འདུག་ད་པ་ཕ་དང་སྤུ་གུ་གཉིས་ཀ་དེ་འདྲའི་གླེན་པ་གཉིས་འདུག་ཟེར། བོང་བུ་ཡོད། བོང་བུ་ལ་ཁོ་གཉིས་སུ་ཡང་མ་ཞོན་པར་སྟོང་པར་ཁྲིད་ནས་ཅི་ཞིག་བྱེད་རྩིས་ཡོད་དམ་ཟེར། བོང་བུ་དེ་ལ་ཨ་ནི་ཅི་ཡང་མི་འདུག་ཅ་ལག་ཅི་ཡང་མི་འདུག་ཨ་ནི་སྟོང་པ་སྟོང་རྐྱང་ཁྲིད་འགྲོ་གི་འདུག་དེ་འདྲ་ག་འདྲ་ཡིན་ན་བསམ་འགྲོ། ད་ཁོ་རང་ཚོ་སྐད་ཆ་རེ་རྩེ་འོང་ད། མཐའ་མ་དེ་ལ་ག་རེ། མཐའ་མ་ཕ་བུ་གཉིས་འུ་ཐུག་སྟེ། ད་པ་ཕ་ཨ་མ་གཉིས་པ་ཕ་དང་སྤུ་གུ་གཉིས་ཀ་འུ་ཐུག་མི་ཚང་མས་འདྲ་མི་འདྲ་ལབ་འོང་ར་ད། མཚམས་མཚམས་སྤུ་གུ་ཞོན་དེ་ན་སྤུ་གུ་ལ་སྒྲིག་འཛུགས་མི་འདུག་པ་ཕ་ཞོན་ན་པ་ཕ་དེ་འདྲ་སྙིང་རྗེ་མེད་རྒྱུ་དེ་འདྲ་ག་འདྲ། འོ་དེ་འདྲ་གང་བྱུང་མང་བྱུང་བཤད་ནས་ར། མཐའ་མ་འུ་ཐུག་ད་ཁོ་གཉིས་འུ་ཐུག་པས། ད་བོང་བུར་ཕ་ཞོན་ན་མི་འགྲིག་རེད་བ། བོང་བུ་སྒང་ལ་པ་ཕ་ཞོན་ན་འགྲིག་གོ་མ་རེད་ར། མི་ཚང་མ་འདྲ་མི་འདྲ་ལབ་འགྲིག་གོ་ར། བུ་ཞོན་ན་ནི་མི་འགྲིག་ལབ་འདུག་བ། ཨ་ནི་བུ་ཞོན་པ་ན་ ཡང་དེ་འགྲིག་གོ་མ་རེད། མི་དེ་འདྲ་མི་འདྲ་ལབ་ཀྱི་རེད་བ། རྒན་གཞོན་གོ་རིམ་མི་འདུག་འདྲ་མི་འདྲ་ལབ་ཀྱི་རེད་བ། ད་གཉིས་ཀ་ཞོན་ན་ནི་འགྲིག་གོ་མ་རེད། ད་གཉིས་ཀ་ཞོན་ན་ནི་རེད་བ། སྙིང་རྗེ་མི་འདུག་ལབ་ཀྱི་རེད་བ། མི་འགྲིག་ད་བོང་བུ་སྟོང་པ་ཁྲིད་དྲགས་ན་ནི་ཡང་འདི་འགྲིག་གོ་མ་རེད། མི་ཚང་མས་ད་ཁོ་གཉིས་ད་བོང་བུ་སྟོང་པ་སྟོང་རྐྱང་ཁྲིད་འགྲོ་དུས་ད་འདི་འདྲ་ག་འདྲས་རེད་ཟེར་ན་འདྲ་མི་འདྲ་ལབ་འོ་ར་བསམ་སྟེ། ད་ག་རེ་བྱེད་རེད། ཐ་མ་དེ་ཁོ་གཉིས་ག་རེ་ཐབས་ཤེས་ག་རེ་རྙེད་རེད་ལབ་ན། རྒྱུག་པ་རིང་པོ་ཞིག་ཁྲིད་ཡོང་འཁྱེར་ཡོང་རེད་བ། བོང་བུ་གི་རྐང་སུག་ལག་ཚང་མ་བསྡམས། རྒྱུག་པ་དེ་སྒང་ལ། ཁོ་གཉིས་ཀ་དཀྱིལ་མ་དེ་ལ་བཀྱག་འགྲོ་རེད་ཟེར་ལ་ད། འདི། བོང་བུ་བཀྱག་འགྲོ་ད། ཨོ་ད་ཁོ་གཉིས་ཀ་ག་ལེ་བོང་བུ་ཡར་བཀྱག་ནས་ཕྱིན་པ་རེད་ད། མི་ཚང་མ་གིས་བོང་བུ་ཞོན་ན་ནི། པ་ཕ་ཞོན་ན་ནི་གི་ཅི་ཅིག་རོ་འདྲ་མི་འདྲ་ལབ་ཀྱི་འདུག་བ། ཨ་ནི་སྤུ་གུ་ཁོ་རང་ཞོན་འགྲོ་ན་ནི་འདྲ་མི་འདྲ་ལབ་ཀྱི་རེད་བ། གཉིས་ཀ་ཞོན་འགྲོ་ན་ནི་ད་སྙིང་རྗེ་མི་འདུག་ལབ་ཀྱི་རེད་བ། ཨ་ནི་བོང་བུ་སྟོང་པ་ཁྲིད་འགྲོ་ན་ནི་ཡང་སྟོང་པ་སྟོང་རྐྱང་ཁྲིད་ལབ་ཀྱི་རེད་བ། དེ་ད་ད་ཁོ་གཉིས་ཐབས་ཤེས་རྫོགས་ནས་ཐ་མ་དེ་ལ་བོང་བུ་ག་རེ་བྱེད་རེད། དཀྱིལ་མ་ཁོ་རང་གཉིས་ཀྱི་དཀྱིལ་དེ་ལ་བོང་བུ་ཡར་བཀྱག་ཁྱེར་འགྲོ་རེད། བོང་བུ་ཡར་བཀྱག་ནས་ཕྱིན་པ་རེད་ཟེར། འོ་ད་དེ་ང་ཚོ་གི་ད་རིང་གི་སྒྲུང་གཉིས་དེ་འདི་རེད་རེད་བ། བྱས་ཙང་སྒྲུང་དང་པོ་དེ་ནང་ལོགས་ལ་ཨ་ནི་འདིར་ད་ག་ཚ། འདི་ཡིན་པ་ག་ཚ། སྒྲུང་དང་པོ་དེ་འདི་རི་བོང་དང་རུས་སྦལ་གྱི་སྒྲུང་དེ་ནང་ལོགས་ལ། ཨ་ནི་འདི་ག་ཚ། ག་དུས་ནས་རེད་བ་ལེ་ལོ་བྱས་ཡོད་མ་རེད་ལབ་ཀྱི་རེད་བ། སྒྲུང་དང་པོ་དེ་ནང་རེད་བ། ཨ་ནི་སྒྲུང་གཉིས་པ་དེ་ནང་ལོགས་ལ། གླེན་རྟགས་བྱས་ཡོད་མ་རེད། མི་ཚང་མའི་སྐད་ཆ་ཉན་བསྡད་ཡོད་མ་རེད་ཟེར་རེད་བ། ཁྱེད་རང་འདི་བྱེད་དགོས་མ་རེད། ཕ་གི་བྱེད་དགོས་མ་རེད། མཐའ་མ་དེ་སྐད་སྒྱུར་ཅིག་རག་གི་མ་རེད་ཟེར་རེད་བ། འདི་རེད། དེ་དང་པ། ལུག་རྫི་དེ་ཚོ་གིས་འདྲ་མི་འདྲ་ལབ་འདུག་བ། ད་མི་འདྲ་མི་འདྲ་འདྲ་མི་འདྲ་ལབ་ཙམ་པ་ཚང་མ་ཉན་ཡོད་མ། སྐད་ཆ་ཚང་མ་ཉན་ཡོད་མ་རེད། ད་འདི་ནང་ལ་གླེན་འདི་ཡོད་ད། གཏམ་དཔེ་གཅིག་ནང་ལ། གྲོས་མི་ལ་བྱེད་མཐའ་རང་གིས་གཅོད་ཟེར། རོ། གྲོས་བསྡུར་དེ་མི་ལ་བྱེད་དགོས་རེད། མི་གཞན་པ་མཉམ་དུ་གྲོས་བསྡུར་བྱེད་དགོས་རེད། གྲོས་བསྡུར་བྱེད་གལ་ཆེན་པོ་རེད། མི་མཉམ་དུ་གྲོས་བསྡུར་བྱེད་དགོས་རེད། ཡིན་མཐའ་སོ་སོས་བཅད་རེད། མཐའ་རང་གིས་བཅད། འོ་དེ་ནང་བཞིན་རེད་བ། མི་འདྲ་མི་འདྲ་སྐད་ཆ་བཤད་རྒྱུ་ཚང་མར་ཉན་དགོས་མ་རེད། ག་རེ་བདེན་པ་རེད་བཞག་འོ་དེ་བདེན་པ་ཡིན་རྒྱུ་དེ་དེ་ལག་ལེན་དགོས་རེད་ཟེར། ད་དེ་ང་ཚོ་གི་སྒྲུང་འདི་ནང་ལ་འདི་རེད་རེད་བ། བྱས་ཙང་ད་དེ་སྦྱོང་ཚན་ག་རེ་ཡོད་རེད་ལབ་ན། རྣམ་པ་ཚོ་སྦྱོང་ཚན་དང་པོ་དེ་ནང་ལོགས་ལ་གཅིག་འདུག་བ། ད་དེ་སྦྱོང་ཚན་གཉིས་པ་དེ་ནང་ལོགས་ལ་འགྲིག་རྟགས་ནོར་རྟགས་རྒྱག་ཡ་གཅིག་ཡོད་རེད། ཕ་དང་བུ་གཉིས་ཀ་བྱམས་དང་སྙིང་རྗེ་མེད་པ་ཞིག་རེད་པས་ཟེར་ན། རེད་ན་རེད། མ་རེད་མ་རེད། འགྲིག་རྟགས་རྒྱག་ཡ་ཅིག་ཕ་རྒན་འདི་མི་གླེན་པ་ཞིག་རེད་འདུག་པས། ཡིན་ནི་ཡིན། མ་རེད་མ་རེད། རེད་བ། ཕ་བུ་གཉིས་ཀ་བོང་བུ་ཞོན་པ་རེད། པ་ཕ་དང་བུ་གཉིས་ཀས་བོང་བུ་སྒང་ཞོན་རེད་པས་ཟེར་རེད་བ། བུ་དེ་སྤྱང་པོ་ཞིག་རེད། བུ་དེ་སྤྱང་པོ་ཞེ་པོ་ཞིག་རེད་ཤག་ཟེར་ན། ཡིན་ན་འགྲིག་རྟགས་རྒྱབ། མེད་ན་ནོར་རྟགས་རྒྱབ། བོང་བུ་དེ་ཤུགས་ཆེན་པོ་ཞིག་རེད་ཤག་ཁོ་པ་ཕ་དང་བུ་གཉིས་ཀ་འདི་སྒང་བོང་བུ་སྒང་ཞོན་གྱི་ཡོད་རེད་བ། ཤུགས་ཆེན་པོ་ཞེ་པོ་ཞིག་རེད་ཤག་ཟེར་ན། ཡིན་ན་འགྲིག་རྟགས་རྒྱབ། མེད་ན་ནོར་རྟགས་རྒྱབ། རེད་བ། ད་དེ་བྱས་ཙང་ང་ཚོ་གི་དེ་རིང་སློབ་ཚན་ཁྲིད་ཡ་དེ་སྒྲུང་རེད་བ། སྤྱིར་བཏང་གི་རྣམ་པ་ཚོའི་གོ་རྟོགས་ནུས་རྩལ་ལབ་ནས་ཀྱི་རེད་བ། མང་པོ་ཅིག་རྣམ་པ་ཚོ་གི་མཁྱེན་མདོག་ཁ་པོ་རེད་རེད་བ། དེ་མེད་ན་འདི་ངས་ལབ་ཀྱི་ང་ཚོ་བརྙན་འཕྲིན་འདི་ནང་ལོགས་ལ་གོ་དོན་ནུས་རྩལ་ཡོད་རེད་བ། དེ་ནང་བཞིན་རེད་བ། འདི་དང་པོ་སྒྲུང་དེ་ཡག་པོ་ཀློག་རོགས་བྱེད་རེད་བ། སྒྲུང་འདི་ཐེངས་མང་གཉིས་གསུམ་ཡག་པོ་ཀློག་རོགས་བྱེད། དུས་ཚོད་ཏོག་ཙམ་འགོར་བ་ནས་ད་སྐད་མ་ད་ཏོག་ཙམ་ཀློག་ཡ་རེད་བ། ཀློག་ཚར་བའི་རྗེས་ལ་གཞི་ནས་ད་སྦྱོང་ཚན་བྲིས་ཡ་རེད་ད། དེ་མ་གཏོགས་ལམ་སང་སྦྱོང་ཚན་བྲིས་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དང་པོ་དེ་ཡག་པོ་ཀློག་འདི་ནང་ལོགས་ནས་དཔེར་ན་མིང་ཚིག་ཡོད་རེད། བྱ་ཚིག་ཡོད་རེད། རྒྱན་ཚིག་ཡོད་རེད། རེད་བ། ད་ནི་ལས་ཚིག་རྫས་རྒྱུན་པ་ཡོད་རེད། དེ་སྒྲུང་གཉིས་ཀ་ནང་ལོགས་ན་ཨ་ནི་བྱ་ཚིག་མིང་ཚིག་ཨ་ནི་ལས་ཚིག་རྫས་རྒྱུན་པ་ཆ་ཚང་ཡོད་རེད། རེད་བ། བྱས་ཙང་འདི་ཚོ་ཚང་མ་ག་རེ་བྱེད་རེད། ཟུར་འདོན་བྱེད། གང་མང་མང་འདི་ལ་ཚིག་གྲུབ་བཟོས། འོ་དེ་བྱས་རེད་བ། ད་འདི་ཚོ། ད་མཐའ་མ་དེ་ལ་རྣམ་པ་ཚོ་ནང་སྦྱོང་ག་རེ་བསྐུར་ཡོད་དེ། འདི་ཡག་པོ་ཞིག་པར་རིས་འདི་ལ་གཟིགས་རོགས་བྱས། པར་རིས་འདི་གཟིགས་བྱས་ནས་ཨ་ནི་རྣམ་པ་ཚོ་ག་རེ་བྱེད་རེད། སྒྲུང་བཤད་ད། ད་ངས་སྒྲུང་གཉིས་བྲིས་འདུག་འདི་གཅིག་པུ་གཅིག་ཀྱང་འདི་པར་རིས་ལ་གཟིགས་ཡ་རེད་བ། པར་རིས་དེ་ཡག་པོ་གཟིགས་རེད་བ། པར་རིས་དེ་གཟིགས་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་སྒྲུང་རྩོམ་ཡ་རེད་ད། སོ་སོ་སྒྲུང་རྩོམ་ཡ་རེད་ད། སྒྲུང་ཅིག་རྩོམ་རོགས་བྱེད་ད། འདི་ག་རེ་བྱེད་དགོས་རེད། ཨ་ནི་ག་རེ་ག་རེ་བྱེད་ཤག་ད་འདི་སྒྲུང་འདི་ལ་ཡིན་གཅིག་འདི་འདི་མ་རེད་འདི་རེད་ལབ་ཡ་ཡོད་མ་རེད། སོ་སོ་རྩོམ་རྒྱུ་རེད་བ། སོ་སོ་རྩོམ་རྒྱུ་དེ་ག་དུས་ནས་རེད་བ། འགྲིག་འདུག་མི་འདུག་ཡོད་མ་རེད། བྱས་ཙང་རྩོམ་ཡ་རེད། སྒྲུང་རེད་བ། ཡིན་ནའི་པར་རིས་འདི་དང་འབྲེལ་བ་ཡོད་རྒྱུ་ཞིག་རྩོམ་དགོས་རེད་ད། ཡང་གང་བྱུང་མང་བྱུང་རྩོམ་ན་འགྲིག་གི་མ་རེད་བ། འོ་ཡ། ད་འདུག་སེ་ཡིན་རེད་བ། དེ་རྣམ་པ་ཚོས་དེ་སྒྲུང་འདི་མང་པོ་ཡག་པོ་བྲིས་རོགས་གནང་། བྱུང་སོང་ན། སྒྲུང་འདི་བྲིས་ཚར་བའི་རྗེས་ལ་ཨ་ནི་བཏང་ཐུབ་ན་ཡག་པོ་འདུག WhatsApp དང་ག་རེ་ནས་འདི་བརྒྱུད་ནས་བཏང་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་ཞུ། ལགས་སོ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ག་རང་ཡིན།